འོ་ཡ། ད་ངས་འཕོ་བ་ཡིན་དུས་ད་ངས་འཕོ་བ་གི་སྐོར་ལ་ཞུ་གི་ཡིན་ད། ད་ཁ་སང་རོབ་ཙམ་ཅིག་ཞུ་རྒྱུ་ཞུས་ཚར་བ་ཡིན། ཡིན་ན་ཡང་ད་དེ་རིང་གསར་པ་དེ་འདྲའི་ཕེབས་ཡོད་ན། ད་འཕོ་བ་ཟེར་མཁན་འདི་ནང་པ་སངས་རྒྱས་པ་ཆ་ཚང་ལ་ཡོད་མ་རེད། ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ལུགས་དེའི་ནང་ནས་བོད་པའི་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་དེ་ནི་འཕོ་བ་དེ་གལ་ཆེན་པོ། འཕོ་བ་དེ་ད་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད། དེ་ནས་དེའི་ནང་ནས་ཉམས་ལེན་མ་བྱེད་མཁན་ཆོས་མ་སྒྲུབ་མཁན་དེ་ཚོ་ཡིན་ན་ད་འཕོ་བ་དེ་དཔེ་གལ་ཆེན་པོ་རེད། ད་ཉམས་ལེན་ཤུགས་ཆེན་པོ་གནང་མཁན་བླ་མ་རྩ་ཆེན་པོ་ཉམས་ལེན་ཤུགས་ཆེན་པོ་མི་ཚེ་གཅིག་ཉམས་ལེན་གནང་བསྡད་མཁན་ཡིན་ན་ཡིན་གཅིག་མིན་གཅིག་འཕོ་བ་དགོས་ཡ་ཡོད་མ་རེད། ཁོ་རང་ཚོ་ཉམས་ལེན་ཁོ་རང་གི་ཡར་འཕོ་འགྲོ་གི་རེད། ཞིང་ཁམས་ལ་ཡར་ཕེབས་འགྲོ་གི་རེད། ད་དེ་ཡིན་དུས་ད་ཉམས་ལེན་མ་བྱེད་མཁན་དགེ་བ་མ་སྒྲུབ་མཁན་ད་མི་སྐྱ་སོ་སོ་སྐྱེ་བོ་ད་ང་ཚོ་འདྲ་བོ་རེད་བ། ད་ང་ཚོ་ཚང་མ་ཆོས་ཡག་པོ་སྒྲུབ་ཐུབ་ཀྱི་ཡོད་མ་རེད་བ། ང་ཚོ་ད་དེ་ཚོ་ལ་འཕོ་བ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། འོ་དེ་ཡིན་དུས་ད་འབྲུག་པ་ཟེར་དགོས་ཡ་ཡོད་མ་རེད། བོད་པ་རྟ་མང་ཤར་པ་ཧི་མ་ལ་ཡའི་རི་རྒྱུད་ལ་འཕོ་བ་འདི་དཔེ་གལ་ཆེན་པོ་བརྩི་གི་རེད་བ། འོ་དེ་རེད། ད་འཕོ་བ་འདི་འཕོ་བ་བླ་མ་གིས་གསུང་ཡོང་དུས་གསུང་སྟངས་གཉིས་ཡོད་རེད། གཅིག་འདི་མ་ཤི་བའི་སྔོན་ལ་གསུང་གི་རེད། གཅིག་འདི་ཤི་འགྲོ་དུས་གསུང་གི་རེད། ད་གསུང་སྟངས་གཉིས་ཡོད་རེད། ད་ཡག་ཤོས་འདི་དེ་ནས་མ་ཤི་བའི་སྔོན་ལ་འཕོ་བ་ཐོབ་ཐུབ་པ་ཡིན་ན་ད་དེ་ཡག་ཤོས་རེད། དེ་ནས་ཤི་འགྲོ་དུས་སྐབས་སུ་ཤི་ཚར་ནས་འཕོ་བ་དགོས་ཡ་ཡོད་མ་རེད་ད། ཡིན་ན་ཡང་ཅིག་ཤི་འགྲོ་དུས་ད་ངས་སྔས་མ་འཕོ་བ་ཐོབ་ཚར་རེད། ད་འཕོ་བ་ཞུ་དགོས་ཀྱི་མ་རེད་ཟེར་ནས་བཞག་བྱ་རྒྱུ་ཡང་ཡོད་མ་རེད་བ། ད་གོ་སྐབས་ཡོད་ན་དེ་ནས་ཤི་དུས་ཡང་འཕོ་བ་ཅིག་ཞུ། མ་ཤི་བའི་སྔོན་ལ་ཡང་འཕོ་བ་ཅིག་ཞུ་ན་འདི་ཡག་གི་རེད་མ་གཏོགས་སྡུག་གི་མ་རེད་བ། ཡིན་ན་ཡང་ད་ཤི་འགྲོ་དུས་སྐབས་སུ་དེ་ནས་བླ་མ་གྲྭ་པ་ད་ཡག་པོ་མ་རག་ནས་ལུང་པ་ཀེ་ན་ཌ་ཕྱོགས་འདྲ་པོ་ལུང་པ་མ་རག་ན་དེ་ནས་འཕོ་བ་ད་ལྟ་རག་པ་ཡིན་ན་དེ་ནས་སེམས་ཁྲལ་ཡོད་པ་རེད། ད་དེ་མ་ཤི་བའི་སྔོན་ལ་འཕོ་བ་རག་དུས་འོ་དེ་ཡིན་དུས་ད་འཕོ་བ་དེ་གལ་ཆེན་པོ་རེད། འོ་དེ་འདྲ་ཡིན། ད་འཕོ་བ་ཟེར་མཁན་དེ་ངས་ཅིག་ལབ་ཀྱི་ཡིན། ད་དེ་རང་འཕོ་བ་ད་མང་ཆེ་གིས་ཧ་གོ་གི་ཡོད་འགྲོ། ཡིན་ན་ཡང་ད་ཁྲི་སྒང་ལ་བསྡད་ཚར་རེད། ད་ཁྲི་སྒང་ལ་ག་རེ་བྱས་ནས་བཞག་རེད་ཟེར་ན། དེ་ནས་ཆོས་བཤད་ཡག་གི་ཆེད་དུ་ག་རེ་ཁྲི་སྒང་ལ་བསྡད་ཚར་དུས་ད་ཅིག་བཤད་དགོས་ཀྱི་རེད་བ། ད་འཕོ་བ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་དགོས་ཀྱི་ཡོད་རེད་ཟེར་ན། སྤོ་འགྲོ་མཁན་ཅིག་ལ་ཟེར་གྱི་ཡོད་རེད། སྤོ། གནས་སོགས་ནས། དཔེར་ན་རྒྱ་གར་ནས་ཀེ་ན་ཌ་ལ་སྤོ་བ་འདྲ་པོ། ཀེ་ན་ཌ་ནས་ནིའུ་ཡོག་ལ་སྤོ་བ་འདྲ་པོ། དེ་ནས་ཀྲོ་རོན་ཀྲོ་ནས་ཕར་ག་རེ་ཝེན་ཀུ་ཝར་ལ་སྤོ་བ་འདྲ་པོ། གཅིག་གིས་གཅིག་ལ་སྤོ་འགྲོ་གི་འདུག་བ། སྤོ་འགྲོ་བ་དང་འཕོ་འགྲོ་བ་ཟེར་མཁན་གཉིས་དོན་དག་གཅིག་པ་རེད། འཕོ་ཟེར་མཁན་དང་སྤོ་ཟེར་མཁན་གཉིས་དོན་དག་གཅིག་པ་རེད། ད་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ཉི་མ་གཅིག་ང་ཚོ་ཤི་གི་རེད་བ། ང་ཚོ་ཚང་མ་ཤི་གི་རེད་ད། རེ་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 བཞིན་དུ་ཤི་གི་རེད། སྤོ་བོ་རྨོ་མོ་དེ་ཚོ་སྔོན་ལ་ཤི། སྤུ་གུ་དེ་ཚོ་རྗེས་ལ་ཤི། དེ་འདྲའི་ཅིག་ཡོད་མ་རེད་ད། ཁ་ཤས་སྤུ་གུ་ཆུང་ཆུང་ནས་ཤི་འགྲོ་གི་རེད་བ། ཚེ་ལ་རྟག་པ་བརྟན་པ་ཡོད་མ་རེད། ཁ་ཤས་ནི་སྤོ་བོ་རྨོ་མོ་ལོ་80་90་ན་ནས་བསྡད་མཁན་དེ་ཚོ་ཡང་ཤི་ཡ་ཡོད་མ་རེད་མགྱོགས་པོ། དེ་ནས་དཔེ་གཟུགས་པོ་ཐང་པོ་ཡོད་མཁན། དཔེ་གཟུགས་པོ་ཐང་པོ་ཡོད་མཁན་དེ་ཚོ་ཤི་འགྲོ་མཁན་དེ་འདྲ་ཡང་ཡོད་རེད། ད་མཚམས་མཚམས་ན་ནས་ཤི། མཚམས་མཚམས་རིལ་ནས་ཤི། མཚམས་མཚམས་ཨེག་སི་ཌེན་བརྒྱབ་ནས་ཤི། ག་རི་མོ་ཊ་བརྡབས་ནས་ཤི། ད་ཤི་ཡ་ལ་རྟག་པ་བརྟན་པ་ཙམ་ཡང་ཡོད་མ་རེད་བ། ད་ཤི་དུས་སྐབས་སུ་ད་སུ་ཤི་གི་རེད་ཟེར་ན། དེ་ནས་གཟུགས་པོ་དེ་ཤི་གི་རེད་མ་གཏོགས་དེ་ནས་སེམས་པ་དེ་ཤི་ཡ་ཡོད་མ་རེད་བ། ཁོ་སེམས་པ་དེ་རྩ་ནས་ཤི་ཡ་ཡོད་མ་རེད། ད་གཟུགས་པོ་དེ་ཤི་འགྲོ་གི་ཡོད་རེད། ད་གཟུགས་པོ་དེ་ཤི་འགྲོ་དུས་སྐབས་སུ་སེམས་པ་དེ་ག་བ་ནང་ལ་བསྡད་ཡོད་རེད། རྣམ་ཤེས་དེ་སེམས་པ་དེ་ག་བ་ནང་ལ་བསྡད་ཡོད་རེད། གཟུགས་པོ་ནང་ལ་བསྡད་ཡོད་རེད་བ། ད་དེ་རྗེས་བཞིན་བརྗེད་པ་ཅིག་བཤད་ན་ཁྱེད་རྣམ་པ་གོ་ཐུབ་ཀྱི་མ་རེད། སེམས་པ་དེ་ག་བ་ནང་ལ་བསྡད་ཡོད་རེད་ཟེར་ན། ཆོས་ཀྱི་རྫོགས་པ་ཆེན་པོ་གི་ཆོས་ནང་ལ་སེམས་པ་དེ་གཟུགས་པོ་གི་ནང་ལ་རླུང་གི་ནང་ལ་བསྡད་ཡོད་རེད་ཟེར་ཡོད་རེད། གཟུགས་པོ་ནང་ལ་རླུང་ཅིག་ཡོད་རེད། རྩ་བ་རླུང་ཐིག་ལེ་ཟེར་བའི་རླུང་ཅིག་ཡོད་རེད། རླུང་དེ་ལ་ཕྱི་ལོགས་ཀྱི་རླུང་རྒྱབ་བསྡད་ཀྱི་འདུག་དེ་འདྲའི་ཅིག་མ་རེད། གཟུགས་པོ་ནང་ལ་རླུང་ད་ང་ཚོ་བོད་པ་གིས་ཅིག་བྱེད་ཀྱི་རེད་བ། རླུང་ཁམས་ཆེན་པོ་འདུག་ག་ཟེར་མཁན་འདུག་རླུང་ཆེན་པོ་འདུག་ག་ཟེར་གྱི་ཡོད་བ། དེ་གཟུགས་པོ་ནང་ལ་རླུང་ཅིག་ཡོད་རེད། རྣམ་ཤེས་ཟེར་ན་ཡང་འདྲ། སེམས་ཟེར་ན་ཡང་དེ་རླུང་སྒང་ལ་བསྡད་ཀྱི་ཡོད་རེད། ད་རླུང་འདི་ག་པར་བསྡད་ཀྱི་ཡོད་རེད་ཟེར་ན་རྩ་ནང་ལ་བསྡད་ཀྱི་ཡོད་རེད། རྩ་དེ་ནང་རྩ་དབུ་མ་ནང་ལ་བསྡད་ཀྱི་ཡོད་རེད། རྩ་འདི་ག་པར་བསྡད་ཀྱི་ཡོད་རེད་ཟེར་ན་གཟུགས་པོ་ནང་ལ་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་གཟུགས་པོ་འདི་ཤི་འགྲོ་དུས་དེ་ནས་རྩ་ཉམས་འགྲོ་གི་ཡོད་རེད། དེ་ནས་རླུང་ཉམས་འགྲོ་གི་ཡོད་རེད། དེ་ནས་གཟུགས་པོ་ཉམས། རྩ་དེ་ཉམས། རླུང་དེ་ཉམས་འགྲོ་དུས་དེ་ནས་རྣམ་ཤེས་སེམས་པ་དེ་བསྡད་ས་ཡོད་མ་རེད། ད་ཁང་པ་མེ་ལ་ཚིག་པ་འདྲ་བོ། ཁང་པ་མེད་པ་འདྲ་བོ། དེ་ཡིན་དུས་དེ་ནས་སེམས་པ་དེ་ཕྱི་ལོགས་ལ་ཐོན་འགྲོ་གི་ཡོད་རེད། ད་ཤི་འགྲོ་དུས། ཐོན་འགྲོ་དུས་སྐབས་སུ་རྣམ་ཤེས་དེ་ཐོན་འགྲོ་དུས་ད་ང་ཡར་འགྲོ་གི་ཡིན། ངའི་སེམས་པ་དེ་མར་ལྷ་ཡུལ་ལ་ཡར་འགྲོ་གི་ཡིན། ང་དམྱལ་བ་ལ་མར་འགྲོ་གི་མེད། ང་འཛམ་བུ་གླིང་ལ་ཚུར་ཡོང་གི་ཡིན། ང་ཀྲོ་རོང་ཀྲོ་གི་དེ་ནས་མི་རྒྱུ་ཆེན་གྱི་རྩ་ལ་སྐྱེ་གི་ཡིན་ཟེར་ནས་ད་དབང་ཆ་ཡོད་མ་རེད། དེ་འདྲས་རང་རང་སོ་སོ་ཚེ་སྔ་མ་གི་ལས་སྡིག་པ་མང་པོ་ལས་ཀ་ལས་བཞག་ཡོད་ན་མར་འགྲོ་ཡ་རེད། ད་ཞིག་ད་དགེ་བ་གི་ལས་ཀ་དགེ་བ་མང་པོ་བསྒྲུབས་བཞག་ནས་ཡར་འགྲོ་ཡ་རེད། ད་དགེ་བ་རྒྱ་ཆེན་པོ་མ་བསྒྲུབས་ནས་ད་ཨའུ་ཙི་ཅིག་བསྒྲུབས་བཞག་ཡོད་ན་ནི་དེ་ནི་མི་ལུས་རིན་པོ་ཆེ་འདྲ་བོ་ཐོབ་ཡ་རེད། ད་དེ་ཡིན་དུས་ད་ང་ཚོ་ཤི་འགྲོ་དུས་ད་མི་ལུས་རིན་པོ་ཆེ་ཐོབ་ཀྱི་ཡོད་མེད་ད་ཁྱེད་རྣམ་པ་དགོངས་ཀྱི་རེད་བ། ང་ཚོ་ཚང་མ་ཧ་གོ་གི་རེད་བ། ད་ང་ཚོ་ཞེ་དྲག་དགེ་བ་སྒྲུབ་ཀྱི་མ་རེད་བ། ཞོགས་ཀས་སྔ་པོ་ནས་དགོང་དག་བར་དུ་དེ་ནས་དགེ་བ་ཅིག་སྒྲུབ་ཀྱི་ཡོད་མ་རེད་བ། ལས་ཀ་ལས་བསྡད་ཀྱི་ཡོད་རེད་བ། དགེ་བ་བྱས་ཡ་ལ་ཁོམ་གྱི་ཡོད་མ་རེད། ད་དགེ་བ་མང་པོ་མ་བསྒྲུབས་ན་དེ་ནས་ཤི་ཁ་ལ་ཁ་ལ་དེ་མར་འགྲོ་ཡ་རེད། ད་མར་ཟེར་དུས་དམྱལ་བ་ཡི་དྭགས་དུད་འགྲོ་དེ་མར་ལྷུང་འགྲོ་གི་ཡོད་རེད། ང་ཚོ་གི་སེམས་པ་དེ་གཟུགས་པོ་དེ་མ་རེད་ད། སེམས་པ་དེ་མར་ལྷུང་འགྲོ་གི་ཡོད་རེད། དེ་ནས་སེམས་པ་དེ་མར་ལྷུང་འགྲོ་དུས་རྣམ་ཤེས་དེ་མར་ལྷུང་འགྲོ་དུས་ད་ང་འདིར་འགྲོ་གི་ང་འདིར་འགྲོ་གི་ཟེར་ཡོད་མ་རེད། སེམས་པ་དེ་རྣམ་ཤེས་དེ་གཟུགས་པོ་གཅིག་ལ་མར་སྤོ་འགྲོ་གི་ཡོད་རེད་ད། ད་ལྟ་ང་ཚོ་གི་རྣམ་ཤེས་དེ་སེམས་པ་དེ་གཟུགས་པོ་ང་རང་ཚོ་འདིའི་གཟུགས་པོ་ནང་ལ་འདུག་བ། ད་འདིའི་གཟུགས་པོ་དེ་ཤི་འགྲོ་དུས་སེམས་པ་དེ་བསྡད་ས་མེད་ནས་ཆགས་ས་མེད་ནས་བསྡད་ས་མེད་ནས་གཟུགས་པོ་གཞན་པ་གཅིག་ལ་ཕར་སྤོ་འགྲོ་གི་ཡོད་རེད་ད། ཡང་མིན་ན་ཁྱི་འདྲ་པོ་གཅིག་ལ། ཡང་མིན་ན་ཞི་མི་འདྲ་པོ་གཅིག་ལ། ཡང་མིན་ན་ལྷ་ཡུལ་ལ། ཡང་མིན་ན་ཞིང་ཁམས་ལ། ཡང་མིན་ན་དམྱལ་བ་ལ་མར་སྤོ་འགྲོ་གི་ཡོད་རེད། འོ་དེ་རེད། ད་འཕོ་བ་ཟེར་མཁན་དེ་ད་མར་སེམས་པ་དེ་མར་སྤོ་འགྲོ་དུས་སྐབས་སུ་ང་ཚོ་ལ་དབང་ཆ་ཡོད་མ་རེད། ང་ཡར་འགྲོ་གི་མར་འགྲོ་གི་དབང་ཆ་ཡོད་མ་རེད། ད་དེ་ཡིན་དུས་ད་འཕོ་བ་ཟེར་མཁན་དེ་འཕོ་བ་གི་ཉམས་ལེན་དེ་བྱས་པ་ཡིན་ན་ད་དབང་ཆ་ཏོག་ཙམ་ཅིག་ཐོབ་ཀྱི་ཡོད་རེད། དཔེ་ཆ་བཞག་ན་ཁང་པ་གཡང་གི་དེ་མར་རིལ་པོ་བྱེད་དུས་འཕོ་བ་ཡོད་ན་ལག་པ་འཐེན་ནས་ལག་པ་བཟུང་ནས་ཡར་འཐེན་ཆོག་པ་འདྲ་བོ་དེ་ག་ཙམ་ཅིག་ཕན་ཐོགས་ཀྱི་ཡོད་རེད། འཕོ་བ་དང་འཕོ་བ་གི་ཉམས་ལེན་བྱས་པ་ཡིན་ན། ད་འཕོ་བ་ལ་གསུང་སྟངས་མང་པོ་ཡོད་རེད། འཕོ་བ་ཐོབ་པ་ཙམ་གྱིས་བདེ་བ་ཅན་ཞིང་ཁམས་ལ་འགྲོ་གི་རེད་ཟེར་ན་དེ་གཅིག་དྲང་དོན་རེད། དྲང་དོན་ད་ངེས་དོན་མ་རེད། འཕོ་བ་ཐོབ་པ་ཙམ་གྱིས་དེ་ནས་ཡང་ཞིང་ཁམས་ལ་ཡང་འགྲོ་ཆོག་ཆོག་ཡིན་ན་ད་དེ་ནས་བླ་མ་ཆོས་པ་དེ་ཚོ་མི་ཚེ་གཅིག་ཉམས་ལེན་བྱེད་དགོས་ཡ་མི་འདུག་བ། ཁེ་ན་ཌ་ལ་ཡང་ཚོང་རྒྱག་ཚོང་རྒྱག་མི་ཚེ་གཅིག་ཚོང་རྒྱག་ཤི་ཁ་ལག་པ་འཕོ་བ་ཅིག་བཏབ་ཡར་འགྲོ་ཆོག་ན་འགྲིག་གི་འདུག་བ། དེ་འདྲའི་ལས་ཀ་བོ་ཅིག་མ་རེད་བ། ད་འཕོ་བ་དེ་ཐོབ་ཚར་ནས་འཕོ་བ་དེ་ཉམས་ལེན་དེ་བྱེད་དགོས་ཀྱི་རེད། དེ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཀྱི་རེད་མ་གཏོགས། འཕོ་བ་དེ་ཐོབ་ཚར་ནས་ཉམས་ལེན་གྱི་ཆོས་ཐོབ་ཚར་ནས་དེ་ནས་ཚོགས་བསགས་སྒྲིབ་སྦྱང་ལ་མ་བྱས་པ་ཡིན་ན་ཡང་དེ་གི་འཕོ་བ་དེ་ཞེ་དྲག་ཅིག་ཕན་ཐོགས་ཀྱི་མ་རེད་ད། ཡིན་ན་ཡང་ཤི་ཁ་ལག་པ་ལ་ད་ཡར་འགྲོ་ཡ་དང་མར་འགྲོ་ཡ་ལ་ཐབས་ཤེས་ཅིག་རག་གི་ཡོད་རེད་ད། ད་དེ་རིང་ངས་ལབ་ཀྱི་རེད་བ། སྒོམ་སྟངས་དེ་རྣམ་ཤེས་དེ་ཤི་འགྲོ་དུས་རྣམ་ཤེས་དེ་ནས་ཡར་སྤར་དགོས་རེད་ད། ད་ངས་ལབ་ཀྱི་རེད། དེ་ལབ་མཁན་དེ་ད་སེམས་པ་ལ་བཞག་དགོས་ཀྱི་རེད། དེ་རིང་ལབ་བསྡད་མཁན་དེ་སེམས་པ་ལ་བཞག་དགོས་ཀྱི་རེད། དེ་ནས་སང་ཉིན་ན་ནི་ཤི་འགྲོ་དུས་སྐབས་སུ་དེ་ནས་དེ་རིང་ལབ་བཞག་རྒྱུ་དེ་སྒོམ་བཞག་པ་ཡིན་ན་དེ་ནས་བླ་མ་དགོས་ཡ་ཡོད་མ་རེད། རང་རང་སོ་སོ་འཕོ་བ་གི་ལུང་ཐོབ་ཚར་རེད། ཁྲིད་ཀ་ཐོབ་ཚར་རེད་བ། ད་རང་རང་སོ་སོ་རང་རང་སོ་སོ་སྤར་དགོས་ཀྱི་ཡོད་རེད། འོ་དེ་རེད། ད་ཕན་ཐོགས་འདི་ཡོད་རེད། ད་དེ་ཡིན་དུས་དེ་རིང་གི་འདི་ད་འཕོ་བ་ལ་འཕོ་ལུང་ཟེར་མཁན་ཅིག་འཕོ་བ་སྦྱང་ཐབས་ཟེར་མཁན་ཅིག་ འཕོ་བ་སྦྱང་ཐབས་ལ་རྒྱས་པ་དང་བསྡུས་པ་ཟེར་མཁན་གཉིས་ཡོད་རེད། ད་དེ་རིང་འདི་བསྡུས་པ་དེ་རེད་ད། ད་འཕོ་ལུང་ཟེར་མཁན་འདི་དེ་ནས་ཡང་སྒོམ་སྟངས་དེ་ཚོ་བསླབ་ཀྱི་མ་རེད། དེ་མ་ངས་འདོན་བཞག་གི་རེད་མ་གཏོགས། དེ་རྗེས་མ་ཁྱོད་རང་ཚོ་སྦྱང་དགོས་ཀྱི་ཡོད་རེད། འཕོ་ལུང་ཟེར་མཁན་འདི་འཕོ་བ་གི་ལུང་། ད་དེ་རིང་གི་འཕོ་བ་གི་ལུང་ཙམ་མ་རེད་ད། འཕོ་བ་སྦྱང་ཐབས། འཕོ་བ་ག་འདྲས་ཡར་སྤར་དགོས་ཀྱི་རེད། རྣམ་ཤེས་ག་འདྲས་ཡར་སྤར་དགོས་ཀྱི་རེད། དེ་ངས་བསླབ་ཡ་ཡིན། བསྡུས་བསྡུས་བྱས་ནས། ད་རྒྱས་ཤིང་རྒྱས་པ་བསླབ་ཡ་ཡིན་ན། ད་ཉུང་མཐའ་ལ་ཧབ་ཏ་གཅིག་འགོར་གྱི་རེད། ད་དེ་བསྡད་དགོས་ཀྱི་རེད། དེ་ནས་འཕོ་བ་གི་སྦྱང་ཐབས་བྱས་ནས་དེ་སྐད་རྒྱག་ནས་དེ་བསྡད་དགོས་ཀྱི་རེད། ཞོགས་ཀས་ནས་དགོང་དག་བར་དུ། དེ་ནས་འཕོ་བ་གི་རྟགས་མཚན་འདོན་དུས་དེ་ནས་མགོ་སྒང་ལ་ཡ་ས་ཀུ་ཤ་ཚུན་པའི་བཙུགས་ཀྱི་ཡོད་བ། ད་དེ་འཕོ་བ་སྦྱང་ཐབས་རྒྱས་པ་རེད། ད་དེ་ཚོ་བྱེད་ཐུབ་ཀྱི་མ་རེད་བ། ང་ཚོ་ད་ལྟ་ད་མ་འོངས་པ་ལ་འདྲ་བྱས་ན་མ་གཏོགས། ད་དེ་རྒྱས་ཤིང་རྒྱས་པ་རེད། ད་དེ་རིང་འདི་བསྡུས་བསྡུས་ཅིག་ཡིན་ད། ད་དེ་ཡིན་དུས་བསྡུས་བསྡུས་ཀྱི་བསླབ་བྱ་བ་དེ་སེམས་པ་ལ་བཞག་ནས་མ་བརྗེད་པ་བྱས་ནས་བཞག་ན་ཤི་ཁ་ལ་བབ་ཕན་ཐོགས་རེད། ད་དེ་ཡིན་དུས་འོང་དེ་འདྲ་རེད། ད་འཕོ་བ་འཕོ་བ་འཕོ་བ་ཟེར་མཁན་གྱི་དོན་དག་འཕོ་བ་ཞུ་ན་ཕན་ཐོགས་ག་རེ་ཡོད་རེད། ད་དེ་རེད། ད་འཕོ་བ་འདི་ངས་དེ་རིང་བསླབ་བཞག་མཁན་འདི་ག་དུས་བྱེད་དགོས་ཀྱི་རེད་ཟེར་དུས། ད་ཤི་ཁ་ལ་བབ་བྱེད་དགོས་ཀྱི་རེད། ད་ཤི་ཁ་ལ་བབ་ལ་ཤི་ག་འདྲས་ཤི། ད་ང་ཚོ་མཚམས་མཚམས་ཧ་གོ་གི་མ་རེད་བ། ག་དུས་ཤི་གི་ཡོད། ག་དུས་ཤི་གི་མེད་ཧ་གོ་གི་མི་འདུག་བ། ན་ཚ་ན་བསྡད་ན་ཡང་ཤི་ཡ་རྩ་ནས་མི་འདུག་བ། ཁ་ཤས། ད་དེ་ལ་ཤི་འགྲོ་ཡག་གི་རྟགས་མཚན་འདི་འདྲ་སྟོན་ཡ་ཡོད་རེད། རྟགས་མཚན། ད་ལྟ་ང་རང་ཚོ་བར་དོ་སྒྲུབ་ཁྲིད། ད་ལྟ་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གིས་གསུངས་པ་ནང་ལ། བར་དོ་སྒྲུབ་ཁྲིད་ནང་ལ་ཡང་དེ་འདྲ་གསུངས་ཡོད་རེད། ཤི་འགྲོ་དུས་སྐབས་སུ་རྟགས་མཚན་འདི་འདྲ་སྟོན་གྱི་རེད་ད་ཟེར། རྟགས་མཚན་འདི་འདྲ་སྟོན་ཡོང་དུས་ད་རང་རང་སོ་སོ་གིས་ཧ་གོ་དགོས་ཀྱི་རེད་ཟེར། ད་ཤི་འགྲོ་གི་འདུག་ཟེར་ཧ་གོ་དགོས་ཀྱི་རེད་ཟེར། འོ་དེ་འདྲ་གསུངས་ཡོད་རེད། ད་རྟགས་མཚན་འདི་ག་རེ་རེད་ཟེར་ན། བར་དོ་དྲུག་གི་ནང་ལ་ཡང་འཆི་ཁ་བར་དོ་ཟེར་མཁན་ཅིག་ཡོད་རེད། ད་ཤི་རན་དུས་ཟེར་གྱི་ཡོད་རེད་ད། དེ་ནས་དེ་དུས་སྐབས་སུ་རྟགས་མཚན་འདི་སྟོན་ཡོང་གི་ཡོད་རེད། རྟགས་མཚན་ག་རེ་རེད་ཟེར་ན། ང་རང་ཚོ་གི་གཟུགས་པོ་གི་ནང་ལ་ཡང་ས་ཆུ་མེ་རླུང་ཟེར་གྱི་ཡོད་རེད། ད་ལྟ་ཕྱི་ལོགས་ལ་ཡང་འདུག་བ། ཕྱི་ལོགས་ལ་ས་ཆུ་མེ་རླུང་འདུག་བ། འབྱུང་བ་བཞི་འདུག་བ། དེ་ག་ནང་བཞིན་གྱི་ང་རང་ཚོ་གི་གཟུགས་པོ་ནང་ལ་ཡང་ཡོད་རེད། ས་ཆུ་མེ་རླུང་ཟེར་ནས་བཞི་ཡོད་རེད། ས་དེ་གང་རེད། རང་གི་གཟུགས་པོ་ཤ་དེ་ས་རེད། ས་ཆུ་དེ་གང་རེད། ཁྲག་དེ་རེད། དེ་ནས་ག་རེ། ས་ཆུ་མེ་ག་རེ། རང་ཚོ་གཟུགས་པོ་གི་དྲོད་དེ་རེད། རླུང་དེ་ག་རེ། རང་ཚོ་གཟུགས་པོ་ནང་གི་དབུགས་དེ་རེད། ད་དེ་བཞི་དེ་མེད་པ་ཆགས་ན་དེ་ནི་གཟུགས་པོ་དེ་བརྟན་ཐུབ་ཀྱི་མ་རེད་བ། དཔེར་ན་འཛམ་བུ་གླིང་ནང་ལ་མེ་བྱས་རླུང་བྱས་ས་བྱས་ཆུ་དེ་མེད་ན་འཛམ་བུ་གླིང་དེ་བརྟན་ཐུབ་ཀྱི་མ་རེད་བ། དེ་རེད་བ། དེ་གཅིག་པ་གཅིག་རྐྱང་རེད། རང་གི་གཟུགས་པོ་ནང་ལ་ཤ་གི་ཁམས། ཤ་གི་འགྲོ་བ་དེ་ཤ། འདི་གི་ཁམས་དེ་ནུས་པ་དེ་མེད་ན། དེ་ནས་མི་གི་གཟུགས་པོ་དེ་བསྡད་ཐུབ་ཀྱི་མ་རེད། ཤ་ཡོད་ན་ཡང་ཤ་གི་ནང་ལ་དྲོད་ཅིག་འགྲོ་བ་དེ་མེད་རེད་བ། དེ་མེད་ན་ཡང་མི་བསྡད་ཐུབ་ཀྱི་ཡོད་མ་རེད། ད་མེ་ཡོད་ན་ཡང་དྲོད་དེ་ཡོད་ན་ཡང་དབུགས་མེད་ན། རླུང་དེ་དབུགས་མེད་ན་བསྡད་ཐུབ་ཀྱི་མ་རེད་བ། ཁྲག་མེད་ན་ཆུ་དེ་མེད་ན་བསྡད་ཐུབ་ཀྱི་མ་རེད་བ། འོ་དེ་ཡིན་དུས་ད་ལྟ་ང་ཚོ་མ་ཤི་མཁན་འདི། དེ་ནས་ས་ཡི་ཁམས། དེ་ནས་ཤ་འདི། ཆུ་ཡི་ཁམས། ཁྲག་རླུང་གི་ཁམས། དབུགས། དེ་ནས་ག་རེ། མེ་ཡི་ཁམས། དྲོད་འདི་ཡོད་པ་ལ་བརྟེན་ནས་ང་ཚོ་ད་ལྟ་ཤི་ཡོད་མ་རེད། ད་དེ་བཞི་དེ་མར་མར་འགྲོ་གི་རེད་ད། ཤི་རེད་དེ་འགྲོ་གི་རེད་ད། ད་ཕལ་ཆེར་ངའི་ལོ་ཚོད་ལ་ད་མར་འགྲོ་གི་འདུག་ད་འདི། དེ་ནས་ད་ང་ཚོ་ཕོ་གསར་སྐབས་སུ་ཡང་ཨའུ་ཙི་བསྡད་ཀྱི་རེད་བ། ད་ལོ་40ཡར་སླེབས་ནས་40་50སླེབས་དུས་དེ་ནས་ཁོ་ཤ་ཡི་ཁམས། དེ་ནས་ག་རེ། ཤ་གི་ཁམས་དང་། དེ་ནས་ཁྲག་གི་ཁམས་དང་། དེ་ནས་དབུགས་རླུང་གི་ཁམས་དང་། དེ་ནས་དེ་ཚོ་གྲངས་མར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 ་འགྲོ་གི་རེད་ད། ལོ་ཡར་ཡར་འགྲོ་ནས་མར་མར་འགྲོ་གི་རེད། དེ་ཉི་མ་གཅིག་ཁོ་རྒྱ་ཡལ་འགྲོ་གི་རེད། མེད་མཁན་ཆགས་འགྲོ། དེ་ནས་ཤི་ཟེར་གི་རེད་བ། ད་དེ་ནས་ག་འདྲ་སེ་བྱས་ནས་ཧ་གོ་གི་རེད་ཟེར་དུས། གཟུགས་པོ་གི་ཁམས་འདི་མེད་པ་ཆགས་དུས། གཟུགས་པོ་གི་ཁམས་ཅིག་ཡོད་རེད་བ། ས་ཡི་ཁམས་འདི་མེད་པ་ཆགས་དུས་གཟུགས་པོ་འདི་ལྗིད་ཁོག་ཚ་པོ་ཆགས་ཀྱི་རེད་ཟེར། ལྗིད་ཁོག་ཚ་པོ་ད་རེད་འདུག་བ། དེ་དེ་མར་མར་བབས་དུས་སྐབས་སུ་ད་མི་དེ་ཚོ་ལག་པ་བཟུང་དགོས་ཐུག་གི་འདུག་བ། ང་ལ་ཡང་བཟུང་དགོས་ཐུག་གི་འདུག་ད། གཟུགས་པོ་ལྗིད་པོ་ལྗིད་ཁོག་ཚ་པོ་རེ་ཅིག་ཆགས་ནས། ད་སྤོར་ཏོ་ཆགས་རྨོར་ཏོ་ཆགས་ཏེ་གཟུགས་པོ་ལྗིད་པོ་ཆགས་ཀྱི་འདུག་བ། ད་དེ་གཟུགས་པོ་ས་ཡི་ཁམས་ཉམས་འགྲོ་གི་ཡོད་རེད། གཅིག་དེ་ད་ཆུ་གི་ཁམས་ཉམས་ན་ཆུ་གི་ཁམས། ཆུ་གི་ཁམས་དེ་དེ་ནས་ཁྲག་རེད། གཅིག་དེ་ནང་ནས་དེ་ནས་དཔྲལ་ཀོ་སྒང་ལ་ཡང་ཞག་རྩི་ཡོད་པ་དང་ཁ་ལ་ཆུ་མང་པོ་ཡོད་པ་དང་དེ་ཚོ་ཆུ་ཡི་ཁམས་རོ། ད་ཡ་པོ་ཏོ་ཡ་ཡ་མོ་ཏོ་ཡ་ཡ་དེ་ནས་དེ་ཆུ་དེ་ཚོ་སྐམ་འགྲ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 ོ་འགྲོ་གི་རེད། ད་དེ་ཁྱོད་རང་ཚོ་ཧ་གོ་གི་རེད་བ། ད་དེ་ཤི་རན་གི་ཡོད་པའི་རྟགས་རེད། ད་དེ་ཚོ་རང་ཉམས་འགྲོ་གི་ཡོད་རེད་ང་ཚོ། དེ་རེད། རྟགས་མཚན་དེ་རེད། ད་དེ་ག་ནང་བཞིན་གྱི་དབུགས་དེ་རླུང་རེད་བ། དེ་རླུང་གི་ཁམས་དེ་མར་ཉམས་ནས་ཉམས་ནས་མར་མར་མར་འགྲོ་དུས་དབུགས་དེ་ཐུང་རུ་ཐུང་རུ་འགྲོ་གི་རེད། ད་ང་ཚོ་སྤོ་སྤོ་རྨོ་རྨོ་ཆགས་དུས་དབུགས་ཐུང་རུ་འགྲོ་གི་འདུག་བ། ཨེ་ཙི་གོམ་པ་བཙུགས་ན་ཡང་ཧ་ཧ་ཟེར་ནས་བྱེད་ཀྱི་འདུག་བ། དབུགས་ཐུང་རུ་ཐུང་རུ་འགྲོ་གི་འདུག་བ། ད་དེ་རླུང་གི་ཁམས་ཉམས་འགྲོ་གི་ཡོད་རེད། དེ་ནི་དེ་ག་ནང་བཞིན་གྱི་ད་མེ་ཡི་ཁམས་དྲོད་དེ་རོ། དྲོད་དེ་ཡང་ད་སྤོ་སྤོ་རྨོ་རྨོ་ཆགས། དེ་ནི་དྲོད་དེ་ཉམས་འགྲོ་ཉམས་འགྲོ་ཆུ་གཟུགས་པོ་དེ་གྲང་རུ་གྲང་རུ་གྲང་རུ་འགྲོ་གི་རེད་ས། ནི་ཤི་དུས་སྐབས་སུ་ད་གཟུགས་པོ་ལ་ལག་པ་ཅིག་ཐུག་ད་གྲང་མོ་གྲང་གྲང་འདུག་བ། ད་དེ་ཡིན་དུས་དེ་ནི་མེ་ཡི་ཁམས་དེ་ཉམས་ཀྱི་ཡོད་རེད་ད། ད་དེ་ཡིན་དུས་ད་རང་རང་སོ་སོ་གི་ཧ་གོ་གི་རེད། ད་དེ་འདྲས་མར་ཉམས་འགྲོ་གི་ཡོད་པ། ཤི་ཁ་ལ་ཁ་ལ། ད་དེ་དུས་དེ་ནས་འགོ་འཛུགས་དགོས་ཀྱི་རེད་ད། ད་ཆོས་བྱེད་ཤེས་ན་ཤི་ཁ་ལ་ཁ་ལ་དེ་ནས་ཤི་སྟངས་ཡག་པོ་ཧ་གོ་དགོས་ཀྱི་རེད་ཟེར་གསུངས་ཡོད་རོགས་བླ་མ་དེ་ཚོ། ད་ད་ལྟ་བར་དུ་ཆོས་ཞུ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 ་བྱ་རྒྱུ་དེ་ཆོས་དེ་ཤི་ཁ་ལ་ཁ་ལ་ཕན་ཐོགས་དགོས་ཀྱི་ཡོད་རོགས། དེ་ནས་མང་ཆེ་གིས་ཤི་ཁ་ལ་ཁ་ལ་ཕན་ཐོགས་ཐུབ་ཀྱི་ཡོད་མ་རེད། ད་ཁྱེད་རྣམ་པ་འཇིག་རྟེན་སོ་སོ་སྐྱེ་བོ་ད་ག་འདྲས་ག་བ་བྱེད་ཐུབ་ཀྱི་རེད། ང་ཚོ་བླ་མ་གྲྭ་པ་དེ་ཚོ་ཡང་རིན་པོ་ཆེ་ཡིན་ཟེར་མཁན་དང་སྐྱབས་རྗེ་རིན་པོ་ཆེ་ཡིན་ཟེར་མཁན་ཡང་ཤི་ཁ་ལ་ཁ་མཚམས་མཚམས་དཀའ་ལས་བྱས་ཤི་གི་ཡོད་རེད། ད་སྐྲག་ནས་དེ་ཆོས་ཡག་པོ་བྱེད་ཀྱི་མེད་པའི་རྟགས་རེད། ད་དེ་ཉམས་ལེན་བྱེད་ཀྱི་མེད་པའི་རྟགས་རེད། འོ་དེ་ཡིན་དུས་ད་དེ་རིང་འཕོ་བ་བསླབ་བྱ་རྒྱུ་འདི། དེ་ནས་ཁྱེད་རྣམ་པ་སེམས་པ་ལ་བཞག་ན་དཔེ་དཀའ་ལས་ཁག་པོ་ཡོད་མ་རེད། དེ་རིང་གི་འཕོ་བ་དེ་འཕོ་བ་མང་པོ་གསུངས་ཡོད་རེད། ཁ་ཤས་ཀྱིས་སྤྱན་རས་གཟིགས་ཀྱི་འཕོ་བ། ཁ་ཤས་ཀྱིས་དེ་ནས་འོད་དཔག་མེད་ཀྱི་འཕོ་བ། འོ་དེ་འདྲ་ནང་བཞིན་གྱི་ད་འཕོ་བ་མི་འདྲ་བ་མ་འདྲ་བ་མང་པོ་འདུག་དེ་ནང་ནས་འཕོ་བ་མང་ཆེ་དེ་ནས་སྤྱན་རས་གཟིགས་དང་འོད་དཔག་མེད་ཀྱི་འཕོ་བ་ཡོད་རེད། ད་དེ་རིང་གི་ངེད་ཀྱི་འཕོ་བ་དེ་མཁའ་འགྲོ་མ་གི་འཕོ་བ་རེད། མཁའ་འགྲོ་མ་ཁྲོས་མ་ནག་མོ་གི་འཕོ་བ། བདུད་འཇོམས་གླིང་པས་གསུངས་བཞག་རྒྱུ་དེ་ད་རྩ་ཆེ་ཆུང་གཅིག་པ་རེད། ད་འོད་དཔག་མེད་ཡར་འགྲོ་བ་ཅིག་དང་སྤྱན་རས་གཟིགས་འདུག་པ་འདྲ་པོ་ཅིག་དང་དེ་ནས་ཅིག་ད་རེས་ཁྲོས་མ་ནག་མོ་དེ་ཅིག་ཆད་འགྲོ་ཡ་འདྲ་པོ་གང་ཡང་ཡོད་མ་རེད། ད་ཁྱོད་རང་ཚོ་གོ་སྐབས་ག་རེ་རག་ན་ཡང་གང་གིས་ཐོབ་ན་ཡང་འགྲིག་ཡོད་རེད། ད་འོད་དཔག་མེད་ཀྱི་འཕོ་བ་འདི་ཁྱོད་རང་ཚོ་ངས་འདོན་པ་ལས། སྤྱན་རས་གཟིགས་ཀྱི་འཕོ་བ་ངས་འདོན་པ་ལས་ངས་ཁྲོས་མ་གི་མཁའ་འགྲོ་མ་གི་ཁྲོས་མ་གི་འཕོ་བ་འདི་ཁྱོད་རང་ཚོ་ལ་འདོན་པ་ཡིན་ན། འདི་ནུས་པ་ཆེ་གི་རེད། ང་རྩ་ནས་བླ་མ་གཞན་དག་ནི་ཧ་གོ་གི་མེད། ད་ང་རྩ་ནས་ག་རེ་ཟེར་ན། ཁྲོས་མ་འདི་བདུད་འཇོམས་ཚང་གི་ཆོས་རེད། ད་ང་བདུད་འཇོམས་ཚང་གི་བླ་མ་ཡིན་དུས། དེ་ནས་ཁྲོས་མ་འདི་གི་འཕོ་བ་འདི་བདུད་འཇོམས་ཚང་གི་བླ་མ་ནས་དེ་ནས་འོད་དཔག་མེད་ཞུ་བ་ལས་ད་ཁྲོས་མ་གི་འཕོ་བ་ཞུ་ན་དེ་ཤུགས་ཆེ་གི་རེད། དྲོད་དཔེ་དྲོད་ད་རྒྱུད་པ་རྩ་ཆེན་པོ་དགོས་ཀྱི་ཡོད་རེད་པ། འོ་དེ་ཡིན་དུས་དེ་རིང་ངས་ཁྲོས་མ་གི་འཕོ་བ་འདི་མ་བདུད་འཇོམས་གླིང་པས་གསུངས་བཞག་རྒྱུ་གི་ཁྲོས་མ་གི་འཕོ་བ་འདི་ཁྱེད་རྣམ་པ་ལ་ཕུལ་གྱི་ཡིན་ད། ད་གར་ས། དེ་ཁྲོས་མ་གི་འཕོ་བ་དེ་དེ་ནས་ཚང་མ་གིས་ཞུ་ན་ཡང་འགྲིག་གི་ཡོད་རེད། ད་དེ་ཡིན་ན་ཡང་ད་འཕོ་བ་སྦྱང་ཐབས་བྱེད་དུས་ཏོག་ཙམ་དེ་ནས་ད་སྤྱན་རས་གཟིགས་ཀྱི་འཕོ་བ་དང་དེ་ནས་ག་རེ་འོད་དཔག་མེད་ཀྱི་འཕོ་བ་གི་འཕོ་བ་སྦྱང་ཐབས་ཀྱི་སྔགས་དེ་ཚིག་དེ་ཏོག་ཙམ་འདྲ་གི་མ་རེད། ཧི་ཀ་ཟེར་དེ་འདྲ་གི་རེད། འོད་དཔག་མེད་དང་དེ་ནས་སྤྱན་རས་གཟིགས་དེ་ཚོ། ད་ང་ཚོ་གི་དེ་ཁྲོས་མ་དེ་ལ་དེ་ཧི་ཀ་དེ་རྒྱག་གི་མ་རེད། ཁྲོས་མ་དེ་ལ་ཕེ་ཟེར་དེ་རྒྱག་གི་རེད། ད་དེ་རྒྱག་ཡོང་དུས་དེ་སྤུ་གུ་དེ་ཚོ་དེ་ཟེར་དེ་སྐད་དེ་རྒྱག་མ་བཅུག་ད་སྤུ་གུ་སྐད་རྒྱག་མི་དཔེ་ཡག་པོ་སྒོམ་དེ་དེ་སྤུ་གུ་དེ་ཚོ་སྐད་རྒྱག་དེ་ནས་དེ་རྐང་བཙུགས་ནས་འཕོ་བ་ཞུ་ག་སླེབས་རེད། སྤུ་གུ་དེ་ཚོ་སྐད་རྒྱག་དེ་འཕོ་བ་ཞུ་མ་བཅུག་ན་མི་དེ་ཕེབས་ནས་དེ་ནས་དོན་དག་ཆེན་པོ་རེད་གི་མ་རེད་པ། དེ་ཡིན་དུས་དེ་ནས་སྤུ་གུ་འདྲ་པོ་ཡོད་ན་ནི་ཡང་མིན་ལ་ཕྱི་ལོགས་ལ་བཞག་དེ་སྐར་མ་ལྔ་ཙམ་གྱི་རིང་ལ་ཏོག་ཙམ་འཕོ་བ་འགོ་བཙུགས་ཡོང་དུས་སྐར་མ་ལྔ་ཙམ་མ་གཏོགས་འགོར་གྱི་མ་རེད། དེ་ནས་སྤུ་གུ་རྩ་ལ་བཞག་ན་དེ་ནས་སྐད་རྒྱག་མ་བཅུག་དེ་ལས་བཞག་རོགས་གནང་ཨ། འོ་ཡ། ས་ཕལ་ཆེར་འཕོ་བ་གི་དོན་དག་འདྲ་པོ་དང་གཅིག་ཕན་ཡོན་འདྲ་པོ་དེ་ད་ཕལ་ཆེར་དེ་ག་ཙམ་ཅིག་ཡིན་འགྲོ། དེ་ནས་ད་འོ་དེ་འདྲ་རེད། ད་དེ་འདྲ་གསུངས་ཡོད་རེད། ད་ཡང་ཉམས་ལེན་ཆེན་པོ་ བྱས་བསྡད་མཁན་ཡིན་ན། ཉམས་ལེན་ཆེན་པོ་བྱས་བསྡད་མཁན་ཡིན་ན། བླ་མའི་རྣལ་འབྱོར་འདྲ་པོ་བཏང་བསྡད་མཁན་ཡིན་ན། ཤི་ཁ་ལ་ཁ་ལ་བླ་མའི་རྣལ་འབྱོར་བཏང་ནས་བླ་མ་བསྒོམས་ནས་ཤི་ན་ཡང་དེ་ལས་ལྷག་ཙམ་ཞིག་འཕོ་བ་ཡོད་མ་རེད། དེ་ལ་ཆོས་སྐུའི་འཕོ་བ་ཟེར་གྱི་རེད། ད་ལྟ་ངས་བཏང་བསྡད་མཁན་འདི་ལ་སྤྲུལ་སྐུའི་འཕོ་བ་རེད་བ། ལྷ་སྒོམ་བཅུག་གི་རེད། གཟུགས་པོ་འདི་ལས་བྱེད་བཅུག་གི་རེད། ད་ཆོས་སྐུའི་འཕོ་བ་ལ་ལྷ་སྒོམ་ཡ་ཡོད་མ་རེད། རྩ་བའི་བླ་མ་བསྒོམས་ནས། རྩ་བའི་བླ་མ་གིས་བསླབ་བྱ་རྒྱུ་དེ་བསྒོམས་ནས། དེ་རྩ་བའི་བླ་མ་མདུན་ལ་བསྒོམས་ནས་ཤི་འགྲོ་ན་དེ་ཆོས་སྐུའི་འཕོ་བ་རེད། འོ་དེ་འདྲ་ཡང་གསུངས་ཡོད། ད་དེ་རིང་འདི་ཆོས་སྐུའི་འཕོ་བ་དེ་དཀའ་ལས་ཁག་པོ་རེད། ད་ང་ཚོ། རྩ་བའི་བླ་མ་བཞུགས་བསྡད་དུས་སྐབས་སུ་ཆོས་མ་ཞུ། དེ་ནས་ཆོས་ཞུ་ཡ་ཕར་བཞག་རྩ་བའི་བླ་མ་དེ་ལ་སྐུར་པ་རྐྱང་རྐྱང་བཏབ། སྡུག་རུས་མེད་ཚད་ལ། ད་དེ་གི་དེ་ནས་ཤི་ཁ་ལ་ཁ་ལ་དེ་སྒོམ་བསྡད་ན་འགྲིག་གི་མ་རེད་བ། ཁོ་དམ་ཚིག་ཉམས་ཚར་རེད་བ། དཔེ་ཆ་བཞག་ན། དེ་ནས་ག་རེ་བདུད་ལྷས་སྦྱིན་ཟེར་མཁན་ཅིག་ཡོད་རེད་བ། རྒྱ་གར་ལ་བྱུང་བ་རེད་བ། དེ་སངས་རྒྱས་ཤཱཀྱ་ཐུབ་པ་གི་སྤུན་ཆ་རེད་བ། དེ་ནས་བདུད་ལྷས་སྦྱིན་དེ་མཉམ་དུ་རྒྱལ་སྲིད་པ་རྒྱག་བསྡད་རེད་བ། སངས་རྒྱས་ཤཱཀྱ་ཐུབ་པ་མཉམ་དུ། ཡིན་ན་ཡང་ཆོས་རྩ་ནས་བྱས་ཡོད་མ་རེད། ཆོས་བྱེད་ཡ་ཕར་བཞག་སངས་རྒྱས་ཤཱཀྱ་ཐུབ་པ་ལ་ཡང་སྐུར་པ་བཏབ་བསྡད་ཀྱི་ཡོད་རེད། གནོད་བྱེད་བསྡད་ཀྱི་ཡོད་རེད། དེ་ནས་ཁོ་ཤི་འགྲོ་དུས་སྐབས་སུ་སངས་རྒྱས་ཤཱཀྱ་ཐུབ་པ་གི་མདུན་ཁོ་རང་ལ་སྐུ་མདུན་ཁོ་རང་ལ་ཁོ་རུས་ནས་ད་ཚང་མ་ཁྲག་ཐོན་ནས་ཤི་བ་རེད་བ། ཤི་དུས་སྐབས་སུ་ད་ཁོ་འགྱོད་པ་བྱས་ནས། དེ་ནས་ལག་པ་ཡར་བཏང་ནས་ད་ང་སངས་རྒྱས་རེད། ད་ང་སྐྱབས་རོགས་བྱེད། ད་ང་མར་འགྲོ་གི་འདུག་ཞུ་དུས་སྐབས་སུ་སངས་རྒྱས་ཀྱིས་ག་རེ་གསུངས་རེད། ད་ཕྱི་ཚར་རེད། ད་ང་མཉམ་དུ་ཡོད་དུས་ནི་ཁྱོད་ཀྱིས་ཆོས་སྒྲུབ་མ་སོང་། ཁྱོད་ཀྱིས་སྐྱབས་ཐུབ་ཀྱི་རེད། ངས་སྐྱབས་ཐུབ་ཀྱི་མེད། ད་ཕྱི་ཚར་རེད་གསུངས་པ་རེད་བ། འོ་དེ་འདྲ་པོ། ད་ཆོས་སྐུའི་འཕོ་བ་དེ་རྩ་བའི་བླ་མ་ལ་དཔེ་མི་སྲིད་པའི་དད་པ་ཆེན་པོ་ཕྱིར་མི་ལྡོག་པའི་དད་པ་ཡོད་ན། ཆོས་ཡག་པོ་སྒྲུབ་ཡོད་ན། དེ་ནི་འཕོ་བ་དགོས་ཡ་ཡོད་མ་རེད། ཤི་ཁ་ལ་ཁ་ལ་རྩ་བའི་བླ་མ་སྒོམ། བླ་མ་མཁྱེན་ནོ་ཅན་ཤི་འགྲོ་ན་ཡང་ད་ཆོས་སྐུའི་འཕོ་བ་རེད། ད་དེ་ཚོ་རང་ད་དེ་ཚོ་རང་དཀའ་ལས་ཁག་པོ་རེད། དང་དེ་ལས་ད་སྤྲུལ་སྐུ་གི་འཕོ་བ་ད་ལྷ་སྒོམ་ནས། དེ་ནས་ཕཊ་རེ་བརྒྱབ་ནས་དེ་འདྲའི་བྱ་བ་དེ་ལས་ཁག་གི་རེད། དེ་ལ་ཞེ་དྲག་ཞེ་དྲག་དམ་ཚིག་སྲུང་དགོས་ཡ་ཡོད་མ་རེད། ཨོ་ཡ། ད་ཕལ་ཆེར་དེ་ག་ཟིན་འགྲོ། ད་ཡང་ནས་ཨིན་ཇི་སྐད་ལ་ཅིག་ལབ་པ་ཅིག་ཡིན་ད། ད་ང་དང་པོ་འདི་ཅིག་ཕྲུ་གུ་ལ་འདི་ཅིག་བྲིས་ཀྱི་འདུག་བྲིས་དགོས་འདུག་ད་དེ་རིང་གི་ཉི་མ་གསུམ་པ་པྲོ་གྲམ་ལ། ད་དུས་ད་ཉི་མ་གསུམ་ལ་ཞོགས་ཀས་དགོང་དག་རྟག་པར་ཕ་གི་ནས་རུམ་ནས་བསྡད་ཐོན་ནས་ཁྲི་སྒང་ལ་བསྡད་ཡིན་པ། དེ་ག་དུས་ཡང་འཇའ་རིས་བསྐུར་མ་སོང་། དེ་རིང་འཇའ་རིས་ཅིག་བསྐུར་སོང་། དེ་ག་ཡིན་ན་ཐང་། དེ་རིང་དེ་ཆེ་རུ་འགྲོ་ཡིན་ན། དེང་སང་ཆེ་རུ་འགྲོ་དགོས་སོང་ཟེར། ད་ཡང་མིན་ན་ད་དེ་རིང་མཇུག་རེད། ད་དེ་རིང་མཇུག་རེད། ཁྱོད་ང་དགའ་སྐྱོ་ཡིན་ས་རེད་ད། ཉི་མ་དང་པོ་གཉིས་པ་ལ་འཇའ་རིས་བསྐུར་མ་སོང་། ད་དེ་རིང་འཇའ་རིས་འདྲ་ཞིག་བསྐུར་སོང་། ད་ང་ཐེ་ཚོམ་འདྲ་ཞིག་ཟ་སོང་། ད་ག་རེ་འདྲ་ཡིན་ན་དྲན་སོང་། Oh, yeah. Dharma brother, sister, now I am going to start Phowa practice. Phowa. Phowa is in Tibetan language. Tibetan language called Phowa. Phowa means transferring, transferring something like Toronto to New York. You transfer your family or yourself to New York. You're going there. You're changing your place, transferring. That is the meaning of Phowa. So, now, why we need Phowa practice? Phowa practice, transferring consciousness practice is only happening in Tibetan Vajrayana. It's very unique. So now, why we need Phowa practice? Because one day, soon or later, we have to die. When we die, only body is the one dying, not our mind, not our consciousness. The body is the one dying, not mind, not consciousness. So consciousness, the mind will transfer to other body. So that's why if you practice Phowa at the moment, if you know how to practice Phowa, at least you have a choice to transfer your consciousness to little higher realm. If you can do it, if you practice now. Otherwise, when we die, we have no choice to transfer our consciousness. We have to go our consciousness to other body according to your karma, according to your life activity. Like if you have so much of sin activity, your consciousness will fall down to hell or maybe animal or those lower realm. If your consciousness, if your mind have so much accumulation of merits, good karma, this consciousness will go up. So it depends on your karma, depends on your whole life activity. We have no choice. But if you practice phowa, at least we will get some choice. We can transfer our consciousness to higher realm, little higher realm. So this is the benefit of practicing phowa. So this is very strongly believed in Tibetan Vajrayana. So whenever people die, they invite their own guru, or maybe not own guru, some other Rinpoche, other lama, they invite for do phowa. So means transferring consciousness to higher realm. So this is the meaning of phowa and the benefit of phowa. So whatever I teach you today, you have to remember very clearly. Then one day when we die, so whatever I teach you today, you have to do it yourself. So you don't need a lama, don't need a Rinpoche. So this is the benefit of practicing a phowa. So phowa practice, phowa blessing, there's a two type. One before die and one after die. So before die is better, so which you are taking today. So mostly lay people, you know, laymen people who don't practice Dharma, they believe on Dharma, but they don't practice. So when they die, they don't know how to do phowa themselves. So that's why they invite other Rinpoche, other Lama to do phowa for them. But if you do it yourself, it will be more effective. Then some other Lama do for you. So this is the benefit of receiving phowa practice. It's very beneficial. So, generally, phowa practice is belong to, performed by two main deity, Avalokiteshvara phowa and Amitabha phowa. But this time it's Krodhikali phowa. So I give Krodhikali Dakini, Krodhikali phowa because instead of I give you Amitabha and Avalokiteshvara Chenrezig, I prefer give you a Krodhikali because of I hold the Krodhikali lineage. The Krodhikali phowa is belong to Dudjom Tersar, Dudjom New Treasure. So I hold Dudjom New Treasure lineage originally. So it is better to give you a Krodhikali than Avalokiteshvara and Amitabha. I can give you Avalokiteshvara because I have a lineage too. It's not my lineage, but I received from other Rinpoche. I am allowed to give you, but I prefer to give you Krodhikali. Okay, so this is the brief explanation. Whatever I explain in Tibetan, some are not really necessary for you all, and I also forgot what I said in Tibetan. But the important thing I already explained. So be happy, don't worry.